ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་སྤྱི་ལོ་2024་གི་ཕ་མའི་ཉིན་མོ་དེ་ལ་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་དཔལ་ལྡན་ཤེས་རིག་ལས་ཁུངས་ནས་ཨ་ནི་བྱིས་པའི་གསོ་སྐྱོང་དང་འབྲེལ་བའི་ཐོག་ནས་ཨ་ནི་ཁྱིམ་ཚང་གི་སློབ་གསོའི་གི་གླེང་སྟེགས་ཅིག་གསར་དུ་བསྐྲུན་གནང་ཡོད་པ་དང་། འདིའི་ནང་ལོགས་ལ་ཨ་ནི་གསོ་བ་རིག་པའི་གི་ཐོག་ནས་ཨ་ནི་བྱིས་པའི་གི་གསོ་སྐྱོང་སྐོར་ལ་ཅིག་ལབ་དགོས་ཀྱི་རེད་ཟེར་ནས་གསུངས་གནང་སོང་། ཨ་ནི་འདི་ལ་ངེད་ཀྱིས་ད་གང་མདོར་བསྡུས་ཅིག་རེད་བ། ཨ་ནི་སྟབས་བདེ་པོ་ཅིག་ཐོག་ནས་ཨ་ནི་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་ནས་བྱིས་པའི་གི་གསོ་སྐྱོང་ཞུ་ཡས་ཀྱི་བརྗོད་གཞི་དེ་དཔེ་བརྗོད་གཞི་ཆེན་པོ་རྒྱ་ཆེན་པོ། འདི་ནང་ལོགས་ལ་དཔེར་ན་ཕྲུ་གུ་སྐྱེས་པ་ནས་བྱས་ནས་ཨ་ནི་རིམ་པ་བཞིན་དུ་ཕྲུ་གུ་གི་འཕྲོད་བསྟེན་དང་ཤེས་ཡོན་དང་དེ་ག་ནང་བཞིན་སེམས་ཁམས་ཀྱི་གནས་སྟངས་ལ་སོགས་པ་ད་བརྗོད་གཞི་དཔེ་རྒྱ་ཆེན་པོ་ཡིན་པ་གང་ཞིག་ལ་ཡང་དོ་བདག་ཕ་མ་སོ་སོ་དང་ཕྲུ་གུ་སོ་སོས་ཀྱི་ཨ་ནི་ཁམས་དང་མོས་པ་ལ་མཐུན་པའི་ཐོག་ནས་གསོ་སྐྱོང་གི་གནང་སྟངས་རྣམ་པ་འདྲ་མི་འདྲ་མང་པོ་ཞིག་ཡོང་ཆོག་གི་ཡོད་པ་ཅིག་ཨ་ནི་ཡོངས་གྲགས་རེད། ཨ་ནི་དེ་ཡིན་པ་སོང་ཙང་ད་ད་ལྟའི་སྐབས་ལ་བོད་ལུགས་གསོ་བ་རིག་པའི་གི་ཐོག་ནས་ཨ་ནི་བྱིས་པ་གསོ་སྐྱོང་སྐོར་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ང་ཚོ་གསོ་བ་རིག་པའི་གི་ལྟ་སྟངས་བྱས་པ་ཡིན་ན། ཨ་ནི་བྱིས་པ་དེ་དང་པོ་མངལ་དུ་མ་ཆགས་གོང་དུ་རེད་བ། ཨ་ནི་འདི་ཆགས་པའི་རྒྱུ་ཅིག་རེད་བ། འདི་དེ་ཨ་ནི་ཕ་མ་གཉིས་ཀྱི་རེད་བ། ཁུ་ཁྲག་གཉིས་དེ་ཡིན་པ་ཅིག་ང་ཚོ་རྒྱུད་ལས་ག་འདྲས་གསུངས་ཡོད་རེད་ཞུས་ན། ཨ་ནི་དང་པོ་ཕ་མའི་ཁུ་ཁྲག་སྐྱོན་མེད་པ། རྣམ་ཤེས་ལས་དང་ཉོན་མོངས་བསྐུལ་གྱུར་ནས། འབྱུང་ལྔ་ཚོགས་པ་མངལ་དུ་ཆགས་པའི་རྒྱུ་ཟེར་བྱས་ནས་གསུང་བའི་སྐབས་ལ་གཙོ་བོ་འདི་ད་ཕ་མའི་གི་ཁུ་བ་དང་། ཨ་ནི་ཕ་ཡི་ཁུ་བ་དང་མ་ཡི་ཁྲག་ཁམས་དཀར་དམར་གཉིས་དེ་ཨ་ནི་སྐྱོན་མེད་པ་ཅིག་གི་དེ་ཨ་ནི་རྒྱུའི་ནང་ནས་གཙོ་བོ་ཅིག་ལ་བཞག་ཡོད་པ་དེ་ཨ་ནི་ང་ཚོ་གཞུང་ནང་ནས་འདི་གསུངས་གནང་ཡོད་པ་ཅིག་བྱས། ཨ་ནི་འདི་ལ་ཨ་ནི་བསམ་བློ་ཅིག་བཏང་བ་ཡིན་ན་གཙོ་བོ་དེ་ད་སྤུ་གུ་མ་ཆགས་པའི་གོང་ལ་རེད་བ། ཕ་མ་གཉིས་ཀྱིས་ད་སྤུ་གུ་བཟོ་ཡས་ཀྱི་འཆར་གཞི་དེ་འདྲ་ཡོད་པ་ཡིན་ན། ཨ་ནི་སྔོན་ནས་ཨ་ནི་ཕ་མ་གཉིས་ཀ་གི་རེད་བ། གཟུགས་པོ་གི་གནས་སྟངས་དང་རེད་བ། འཕྲོད་བསྟེན་ལ་དམིགས་བསལ་གྱི་ཐུགས་སྣང་གནང་དགོས། དེ་སྒང་ལ་ང་ཚོའི་གི་གཞུང་ནས་རྒྱུད་བཞི་ནས་ག་རེ་གསུངས་ཡོད་ཞུས་ན། འབྱུང་བ་ལྔ་ལྡན་ཟས་ཀྱི་ཡོན་ཏན་གྱིས། ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད་ཅེས་གསུངས་པ་ནང་བཞིན་བྱས་ནས། གཟུགས་པོ་འདི་འཕྲོད་བསྟེན་ཡག་པོ་ཡོང་བ་ལ་འབྱུང་བ་ལྔ་ལྡན་གྱི་ཟས་རེད་བ། ལ་བརྟེན་པའི་ཐོག་ནས་ཆགས་ཀྱི་ཡོད་ཙང་ཨ་ནི་ཟས་དང་སྤྱོད་ལམ་འདི་ཚོ་ལ་ཐུགས་སྣང་གནང་དགོས། ཨ་ནི་ད་སྤྱིར་བཏང་ནས་བྱེ་བྲག་སོ་སོ་གི་ཁམས་དང་ཨ་ནི་འཕྲོད་བསྟེན་དང་དེ་ག་ནང་བཞིན་གྱི་ནད་ན་ཚ་ལ་དཔག་པའི་ཟས་སྤྱོད་སློབ་སྟོན་ཡོང་གི་རེད་དེ། ད་སྐབས་སུ་བབ་པ་རགས་པ་ཅིག་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་ད་ལྟའི་དུས་ཚོད་ལ་ཡང་ཟས་དུས་སུ་བཏུ་བ་ལ་ནི་ད་སི་ཛི་ནལ་དེ་འདྲ་ཡོང་གི་རེད་བ། ཞལ་ལག་ག་རེ་དང་ག་རེ་ཡིན་ནའི་དམིགས་བསལ་གྱི་འབྲུ་རིགས། ཨ་ནི་དེ་ག་ནང་བཞིན་གྱི་ཚལ་གྱི་རིགས། ཤིང་ཏོག་གི་རིགས། ཡང་ཤ་དེ་འདྲ་མཆོད་ཡོད་ན་ཤ་ཡི་རིགས། སྣུམ་གྱི་རིགས་དེ་འདྲ་མང་པོ་ཡོད་རེད་བ། ཚང་མ་ག་རེ་དང་ག་རེ་ཡིན་པ་ནི་དུས་སུ་བཏུ་བ། ཡང་སྐྱེ་སར་སྐྱེས་པ་ལ་དེ་ལོ་ཀལ། གང་ཐུབ་ཐུབ་ལོ་ཀལ། ས་ཆ་འདི་ག་རང་ནས་ཐོན་ཁུངས་ཡོང་བསྡད་མཁན། ཡང་གང་ཐུབ་ཐུབ་རང་བྱུང་ཨོར་གེ་ནིག་ཞུ་ར། དེ་ལ་རྫས་དང་རྫས་སྦྱོར་དེ་འདྲ་གི་བསྲེ་ལྷད་མེད་པའི་ཐོག་ནས་ཨ་ནི་རང་བྱུང་གི་ཞལ་ལག་དེ་འདྲ་གང་ཐུབ་ཐུབ་མཆོད་ཐུབ་ཡས་འབད་བརྩོན་ཞུ་ཡས། ཡང་དེ་མ་ཡིན་པའི་གི་ཐོག་ནས་ཡང་ཞལ་ལག་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཚད་གཞི་འདྲ་བོ་ཡིན་ན་རན་པོ་མཆོད་ཡས་རེད་བ། ཨ་ནི་སྤྱོད་ལམ་ཐོག་ནས་བཤད་པ་ཡིན་ན་ལུས་ངག་ཡིད་ཀྱི་སྤྱོད་ལམ། ལུས་ཀྱི་ཐོག་ནས་རྩོལ་བཅག་དང་དེ་ག་ནང་བཞིན་གྱི་རན་པོ་གནང་དགོས། ངག་གི་ཐོག་ནས་སྨྲ་བ་དང་། སྨྲ་བ་མང་དྲགས་པ་མ་ཡིན་པ། ཉུང་དྲགས་པ་མ་ཡིན་པ། རན་པོ། ཨ་ནི་སེམས་ཀྱི་ཐོག་ནས་སེམས་ལས་ཆེན་པོ་མ་ཡིན་པ་རེད་བ། ད་ཡང་བསམ་བློ་ཅིག་མ་བཏང་ནས་ད་ཉོབ་ཏོ་ཕྱིན་བསྡད་མ་བསྡད་པ་དེ་འདྲས་ཀྱི་ཐོག་ནས་ད་བསམ་བློ་མང་པོ་ཅིག་སྔོན་འགོག་བྱེད་ཐུབ་ཡས་དང་ཟས་སྤྱོད་ལ་དོ་སྣང་གནང་དགོས་ཡས་མང་པོ་ཅིག་ཡོད་པ་རེད། ཨ་ནི་ད་བྱེ་བྲག་ཏུ་མ་ད་གཙོ་བོ་འདི་ད་དང་པོ་ཉིད་ལ་ཕ་མ་གཉིས་ཀྱིས་ཨ་ནི་སྔོན་འགོག་གི་ཐབས་ལམ་འདི་བྱེད་རེད་བ། ད་ཡང་ན་ཚ་དངོས་སུ་ཕ་མ་གཉིས་ལ་ཡང་ནད་གཞི་དེ་འདྲའི་ན་ཚ་ནད་གཞི་དེ་འདྲ་ཡོད་པ་ཡིན་ན། ཨ་ནི་སྨན་པ་བསྟེན་གཏུགས་བྱས་པའི་ཐོག་ནས་ཨ་ནི་ཚུལ་བཞིན་བཅོས་ཐབས་བྱས་པའི་ཐོག་ནས་ཨ་ནི་སྤུ་གུ་སྐྱེ་ལ་གྲ་སྒྲིག་བྱེད་དགོས་དེ་གལ་ཆེ་ཤོས་དང་པོ་དེ་བྱས། ཨ་ནི་ཕ་མ་གཉིས་ཀྱིས་ད་ནད་གཞི་དེ་འདྲ་ཡོད་པ་ཡིན་ན་བཅོས་ཐབས་བྱེད་བྱེད་རོགས། ཨ་ནི་འདི་མ་ཟད་སྤུ་གུ་མ་བཟོས་པའི་སྔ་རོལ་དུ་རབ་བྱུང་ན་ཨ་ནི་མོ་ནད་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་ཨ་ནི་འདི་ཡོད་རེད་བ། ལམ་སྟོན་ག་རེ་ག་རེ་ཞུ་དགོས་མེད་ཆ་ཚང་ཅིག་ཞུ་ཐུབ་ན། ཨ་ནི་སྔོན་ནས་ཨ་ནི་སྔོན་འགོག་གི་སྨན་བཏང་དགོས་ཡོད་ནའི་རེད། ཡང་གཟུགས་པོ་ལ་བཅུད་རྫས་ཀྱི་རིགས་དམིགས་བསལ་དེ་འདྲ་བཏང་དགོས་ཡོད་ནའི་རེད། གང་ལྟར་དེའི་ཐོག་ནས་ཨ་ནི་ཕྲུ་གུ་གི་ས་བོན་གྱི་རྒྱུ་དེ་ཨ་ནི་ཡག་པོ་ཅིག་ནད་མེད་པ་ཅིག་ཡོང་ཡ་ལ་ཐབས་ཤེས་ཡག་པོ་ཞིག་ཆགས་ཀྱི་རེད་བ། དེ་གཅིག་བྱས། ད་ཕྲུ་གུ་མངལ་དུ་དངོས་སུ་ཆགས་པའི་སྐབས་ལ་རེད་བ། མངལ་དུ་ཆགས་ཚར་ནས་ད་སྤྱིར་བཏང་ནས་ནང་མི་དང་ད་བཟའ་ཟླ་དང་ཚང་མས་ཀྱི་ རོགས་འདེགས་བྱེད་དགོས་ཡ་རེད་བ། བྱམས་སྐྱོང་བྱེད་དགོས་ཡ་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཡ་ཡོད་རེད་དེ། ད་གཙོ་ཆེ་ཤོས་དེ་ཨ་མ་རང་གི་ཟས་སྤྱོད་ལ་དོ་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་ད་ང་ཚོས་ཀྱི་གཞུང་ནས་ཞུས་པ་ཡིན་ན། ཁུ་ཁྲག་གཉན་ནད་ཟས་དང་སྤྱོད་ལམ་གྱི། ཉེས་པ་ལྷག་གྱུར་རང་བཞིན་མདུན་དུ་གྱུར་ཅེས་གསུངས་པ་ནང་བཞིན་བྱས་ནས། ད་མངལ་དུ་གནས་པའི་གི་ར་གཉན་ནད་དེ་ར་ཁུ་ཁྲག་གཉིས་ལས་གྲུབ་པའི་གཉན་ནད་འདི་ཨ་ནི་གཟུགས་འདི་ཡི་རིམ་པ་བཞིན་འཕེལ་རིམ་བརྗོད་ར་གཟུགས་པོ་འཚར་ལོངས་ཀྱི་བརྒྱུད་རིམ་ནང་ལ་ཡིན་ནའི་རེད། འདིའི་སྐབས་སུ་ད་ང་ཚོས་ཀྱི་ཉེས་པ་རླུང་མཁྲིས་བད་ཀན་གསུམ་གྱི་ནད་དེ་འདྲ་ལ་འགྱུར་བ་ཡིན་ནའི་རེད། དེ་ག་ནང་བཞིན་གྱི་ཡང་རང་བཞིན་བདུན་བརྗོད་ར་རླུང་མཁྲིས་བད་ཀན་ལྡན་པ་འདུས་པ་ལ་སོགས་པ་རང་བཞིན་བདུན་ཆ་ཚང་ད། དེ་ག་འདྲས་ཅིག་ཆགས་ཀྱི་ཡོད་མེད་བརྗོད་ར་དེ་ཨ་མའི་ཕ་མའི་ཨ་མ་རང་གི་ཟས་སྤྱོད་ལ་རག་ལས་ཀྱི་ཡོད་པ་དེ་གཅིག་བྱས། དེ་མཉམ་དུ་ད་དང་པོ་ང་ཚོ་སྦྲུམ་མའི་གི་གནས་སྐབས་དེ་སྤྱིར་བཏང་ནས་ཡོངས་གྲགས་ཟླ་བ་9་བྱས། དེ་ལས་ཡང་ཉུང་བ་དེ་འདྲ་ཡོང་སྲིད་རེད། དེ་ལས་མང་བ་ཡོང་སྲིད་རེད། གང་ལྟར་ཡང་དེའི་གི་རིམ་པ་དེ་ལ་ཨ་ནི་བདུན་ཕྲག་28་38་བརྗོད་ར་བདུན་ཕྲག་38་དེ། དེ་ཡང་བདུན་ཕྲག་38་ཀྱི་རླུང་གིས་བསྒྱུར་ནས་ཟླ་དགུར་འཕེལ་འགྱུར་ཏེ་གསུང་ཡས་དེ་ལ་ཨ་ནི་གཞི་བཞག་པ་ཡིན་ན་ང་ཚོ་གི་ཟླ་བ་38་ནང་ཚུད་ལ་བདུན་ཕྲག་རེ་རེ་ལ་ནི་རླུང་གི་བྱེད་ལས་ལ་བརྟེན་ནས་རླུང་གི་བྱེ་བྲག་སོ་སོ་གི་བྱེད་ལས་ལ་བརྟེན་ནས་ནི་གཟུགས་པོ་དེ་འཕེལ་མང་པོ་ད་འཚར་ལོངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཨ་མའི་གི་སེམས་ཁམས་ཀྱི་གནས་བབ་དེ་ཡང་དམིགས་བསལ་གྱི་ཨ་ནི་དོ་སྣང་གནང་དགོས། ཨ་མ་ལགས་དེ་ཡང་སེམས་ལས་ཆེན་པོ་དང་དེ་ག་ནང་བཞིན་མྱ་ངན་དང་ཨ་ནི་ཡོད་ར་གཉིད་ཆག་པ་ལ་སོགས་གཉིད་ཁུག་ཡ་མ་རག་པ་སོགས་པ་དམིགས་བསལ་གྱི་མཚན་མོའི་གཉིད། ཉིན་གུང་གཉིད་དེ་ཡང་གཉིད་ཁུག་ཡ་ཡོད་མ་རེད་བ། མཚན་མོའི་གཉིད་ཆག་པ་ལ་སོགས་པ་དེ་འདྲའི་གི་རྐྱེན་གྱིས་ཨ་ནི་ཨ་མའི་གི་སེམས་ཁམས་ལ་དཀའ་ངལ་འཕྲད་ན་འདིའི་གི་དབང་གིས་ཡང་ཕྲུ་གུ་ལ་སྐྱོན་བྱེད་ཀྱི་ཡོད་པ་དེ་འདྲའི་གི་ཐོག་ནས་ཡང་དམིགས་བསལ་གྱི་ཨ་མའི་གི་དོ་སྣང་གནང་དགོས་ཡ་མང་པོ་ཅིག་ཡོད་རེད། ཨ་ནི་ད་བྱེ་བྲག་ཏུ་ཟས་སྤྱོད་ལ་བསམ་བློ་བཏང་བ་ཡིན་ན་ཟས་ཀྱི་ཐོག་ནས་བཤད་ན་སྤྱིར་བཏང་ནས་རོ་དྲུག་ལས་གྱུར་པའི་ཟས་ག་རེ་ཡིན་ནའི་སྙོམས་པོ་ཐོག་ནས་མཆོད་དགོས་ཡ་དང་དམིགས་བསལ་དུ་སྐྱུར་བའི་རིགས་ཨ་ནི་རོ་ཤིན་ཏུ་ནས་ཚ་བའི་རིགས་དེ་ཚོ་ཨ་ནི་བསྟེན་རྒྱུ་མེད་པ་རེད། ཨ་ནི་ཡང་ད་ང་ཚོ་སྤྱོད་ལམ་གྱི་ཐོག་ནས་བཤད་པ་ཡིན་ན་སྤྱོད་ལམ་འདི་ཡང་སྙོམས་པོ་བྱེད་ར་རྩོལ་བཅག་འགྲོ་བ་ཡིན་ན་རྩོལ་བཅག་ཆེ་དྲགས་པ་མ་ཡིན་པ་ལུས་རྩལ་ལ་སོགས་པ་ཡང་ཅི་ཡང་མ་བྱེད་ནས་བསྡད་བསྡད་མ་ཡིན་པ། ཨ་ནི་གོམ་པ་འགྲོ་བ་ཡིན་ན་སོ་སོ་གི་འདོད་མོས་ཀྱི་དབང་གིས་ར་ཨ་མ་ཁོ་རང་གི་ཨ་ནི་སེམས་ཁམས་ལ་གཞི་བཞག་པའི་ཐོག་ནས་ཨ་ནི་འཆམ་འཆམ་ཕེབས་དགོས་ཡིན་ནའི་རེད། ཡང་སྐོར་ར་ལ་ཕེབས་དགོས་ཡོད་ནའི་རེད། ཡང་འདི་མ་ཡིན་པའི་གི་ར་ཨ་ནི་ལུས་རྩལ་འཇམ་པོ་དེ་འདྲས་རྩེ་དགོས་ཡིན་ནའི་རེད། ཡང་ད་ལྟའི་ཆ་ལ་ལུས་སྦྱོང་གི་རིགས་དེ་འདྲས་རྩེ་དགོས་ཡིན་ནའི་རེད། ད་དེ་ཚོ་ཚང་མ་སྨན་པ་གི་ལམ་སྟོན་ཡོད་པའི་འོག་ནས་འདྲས་རྩེ་དགོས་ཡ་གཅིག་བྱེད་ར། དེ་མ་ཡིན་པའི་ཨ་ནི་སྨྲ་བ་སེམས་ཀྱི་ངག་གི་སྤྱོད་ལམ་འདྲ་བོ་ཆ་བཞག་ན་ཨ་ནི་སྨྲ་བ་ར་མི་མཉམ་དུ་བཀའ་མོལ་གནང་ཡ་དང་འབྲེལ་མཐུད་བྱས་དེ་ཚོ་ཨ་ནི་རན་པོ་བྱེད་ར། ཡང་མང་དྲགས་པ་མ་ཡིན་པ་ཉུང་དྲགས་པ་མ་ཡིན་པ་སེམས་ཀྱི་ཐོག་ནས་ད་གོང་དུ་ཞུ་བ་ནང་བཞིན་རེད། སེམས་ལས་ཀ་ཤུགས་ཆེན་པོ་བྱས་ཡོད་ར། སེམས་ལ་སེམས་ལས་ལབ་ར་སེམས་ལས་ཤུགས་ཆེན་པོ་གནང་ཡ་ལ་སོགས་པ་དེ་འདྲས་མ་ཡིན་པ་ར། དེའི་ཐོག་ནས་ཨ་ནི་ཡང་དེ་མ་ཡིན་པའི་སེམས་ལ་ཕན་པའི་གི་ཡང་ལས་ཀ་དེ་འདྲས་ཡོད་རེད། ད་ང་ཚོ་ཁ་འདོན་དགེ་སྦྱོར་གནང་ཡ་ད་སོ་སོ་གི་ལྟ་བ་དང་བསྟུན་ནས་ར། ཨ་ནི་དེ་མ་ཟད་ཨ་ནི་སྒོམ་དེ་འདྲས་སྐྱོན་ཡ་ལ་སོགས་པ་ད་ཁ་རྣམ་པ་སྣ་ཚོགས་ཡོད་ར། དེ་འདྲས་ཨ་ནི་དུས་ནས་དུས་ནས་དུས་སུ་འདི་གནང་དགོས་ཡ་དེ་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་འདོད་བྱེ་བྲག་ཏུ་ད་དཔེར་ན་སྨན་ལ་སོགས་པ་ཡིན་ན་བཤལ་གྱི་བཤལ་སྨན་ལ་སོགས་པ་ཡང་བཤང་བ་འགག་པའི་གི་ཟས་ཀྱི་རིགས་བཏོན་ཡ་ལ་སོགས་པ་ར་ཟས་སྨན་གྱི་རིགས་ཨེ་འདྲས་མ་ཡིན་པ་ར། ཨ་ནི་བཤལ་དང་སྐྱུག་དང་སྨན་གྱི་ནང་ལོགས་ལ་ཨ་ནི་དེ་ར་ག་རེ་མེ་ཐང་གི་རིགས་འཇམ་རྩི་ལ་སོགས་པ་མེ་ཐང་གི་རིགས་སྟར་ཀ་ལ་སོགས་པ་བཅས་ཀྱི་རིགས་དེ་ཚོ་ཟླ་བ་8་བར་དུ་རྩ་བ་ཉིད་ནས་སྤང་དགོས་ར། རྩ་བ་ནས་སྤང་དགོས་དེ་ཨ་ནི་གསུངས་གནང་གི་འདུག་གཞུང་ནས། ད་འདི་ཕྲུ་གུ་མངལ་དུ་གནས་པའི་སྐབས་དུ་ར། ད་ཕྲུ་གུ་སྐྱེས་མ་ཐག་ཏུ་ད་ང་རང་ཚོ་སྲོལ་རྒྱུན་གྱི་རིག་གཞུང་གི་གཞིར་བཟུང་བྱས་ན་ཕྲུ་གུ་ལ་ཨ་ནི་སྐྱེས་པ་ཐག་ཨ་ནི་ཨམ་ཅོག་ལ་ཨ་ནི་བཀྲ་ཤིས་པའི་ཚིག་ར། ད་ང་ཚོའི་གཞུང་ནང་ལ་བྱིས་པ་ངེས་བརྗོད་ནང་ག་རེ་གསུངས་རེད་ཞུས་ན། ཨ་ནི་བདག་གི་བུ་ཁྱོད་སྙིང་ལས་སྐྱེས་པ་ཡིན། ལོ་བརྒྱ་འཚོ་ཞིང་སྟོན་བརྒྱ་མཐོང་གྱུར་ཅིག་ཚེ་རིང་དཔལ་ཐོབ་ཉེ་འཁོར་ཐུབ་པ་དང་། མི་ནོར་བཀྲ་ཤིས་བདེ་སྐྱིད་ཕུན་ཚོགས་ཤོག་ཟེར་ནས་ཨ་ནི་ཕྲུ་གུ་གི་ཨམ་ཅོག་ནང་ལ་ཕྲུ་གུ་སྐྱེས་མ་ཐག་ཏུ་འདི་གསུང་ཡ་དང་། འདི་ནས་གུར་གུམ་གྱི་ཆུ་དྲོན་མོ་དྲོད་འཇམ་ཨ་ནི་གིས་ཕྲུ་གུ་གཟུགས་པོ་བཀྲུ་ཡ་དང་། ཨ་ནི་གོས་དང་རས་དང་ག་རེ་ནི་གཙང་མ་ཅིག་རེད་བ། ཕྲུ་གུ་ལ་སྐྱོན་ཡ་འདི་བཀབ་ཡ་ཅིག་རེད་བ། འདི་ཨ་ནི་གསང་དུགས་བྱས་པའི་ཐོག་ནས་ཕྲུ་གུ་ལ་དྲོ་པོ་བྱས་ནས་བཀབ་ཡ་འདི་འདྲས་ཀྱི་ཨ་ནི་རྟེན་འབྲེལ་གྱི་ཐོག་ནས་འདི་གནང་སྒོ་འདི་འདྲས་ཡོད་པ་དང་། ཨ་ནི་ཡང་ཕྲུ་གུ་སྐྱེས་མ་ཐག་ཏུ་ཨ་ནི་སྐད་ཆེན་པོ་དྲག་པོ་བྱས་ནས་ངུ་ཡས་དང་། ཨ་ནི་ནུ་མ་བསྣུན་པའི་སྐབས་དུ་དྲག་ཏུ་ནུ་མ་བསྣུན་ཡས་འདི་འདྲས་ཡིན་ན་ཨ་ནི་ཡང་རྟེན་འབྲེལ་ལ་ངོས་འཛིན་གནང་གི་ཡོད་པ་ཅིག་ཚང་མས་མཁྱེན་དགོས་ཀྱི་འདུག་ཨ་ནི་འདི་མ་ཡིན་པ་ད་ཕྲུ་གུ་སྐྱེས་ཚར་ནས་རྗེས་ལ་ད་ང་ཚོ་ ནུ་མ་མ་བསྣུན་གོང་ལ། ཨ་མ་ཡི་ནུ་མ་མ་བསྣུན་གོང་ལ་ཨ་ནི་རྟེན་འབྲེལ་གྱི་ཐོག་ནས་ཡང་ང་ཚོས་ཀྱི་ལྕེ་ལ་ཧྲཱིཿ་ཡིག་བཏབ་པའི་དེ་འདྲ། ཧྲཱིཿ་ད་ལྟ་གུར་གུམ་གྱི་ཆུ་ལ་ཧྲཱིཿ་ཡིག་འདི་མནན། འདི་ཨ་ནི་སྤུ་གུ་གི་ལྕེ་ལ་བཏབ་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཐོབ་པ་དང་། དེ་ག་ནང་བཞིན་སྨྲ་བ་མཁས་པ་ཆགས་ཡས། ཨ་ནི་ངག་གི་ནུས་པ་ཆེན་པོ་ནུས་པ་ལྡན་པ་ཆགས་ཡས་དེ་འདྲས་ཀྱི་རྟེན་འབྲེལ་ལ་ཡོད་པའི་ཐོག་ནས་རྟེན་འབྲེལ་ལ་བརྟེན་ནས་འདི་གནང་ཡས་ཅིག་བྱེད་རོགས། དེ་ནས་ཨ་ནི་དེའི་རྗེས་ལ་ད་བྱིས་པ་ལ་ཡང་ང་རང་ཚོའི་སྲོལ་རྒྱུན་གྱི་ཐོག་ནས་ཚེ་རབས་ལས་རྩིས་བསྐོར་ཡས་ཡོད་རེད་བ། ཚེ་རབས་ལས་རྩིས་དེ་ད་ཕྲུ་གུ་སྐྱེས་མ་ཐག་ཏུ་རེད་བ། ད་བྱེ་བྲག་ཏུ་བྱས་ན་ལྟེ་བ་བཅད་མ་ཐག་ཏུ། ལྟེ་བ་བཅད་པ་དང་འདི་ཡི་དུས་ཚོད་དང་ཚེས་གྲངས་དང་ཅིག་ཡོད་རེད་བ། འདི་ཡི་འདི་ངེས་པ་བྱས་ནས་རེད་བ། ཆུ་ཚོད་ལ་སོགས་པ་ངེས་པ་བྱས་པའི་ཐོག་ནས་ཨ་ནི་ཕྲུ་གུ་འདི་གི་ཚེ་རབས་ལས་རྩིས་བསྐོར་ཡས། འདི་ཚེ་རབས་ལས་རྩིས་བསྐོར་བ་བརྒྱུད་ནས་ཨ་ནི་ཕྲུ་གུ་ལ་ཁོ་རང་གི་འཚར་ལོངས་ཀྱི་བརྒྱུད་རིམ་ནང་ལོགས་ལ་ད་གེགས་དང་བར་ཆད་དང་དེ་འདྲ་མང་པོ་བྱུང་གི་ཡོད་རེད་བ། དེ་ཚོ་ལ་ཨ་ནི་ཟློག་ཐབས་ཆེད་དུ་ཨ་ནི་ག་རེ་ག་རེ་གནང་དགོས་ག་རེ་ཡོད་པ་ཆ་ཚང་ཅིག་ཚེ་རབས་ལས་རྩིས་བརྒྱུད་ནས་ཨ་ནི་ཤེས་རྟོགས་ཡོང་ཡས་ཨེ་འདྲ་ཅིག་ང་རང་ཚོའི་སྲོལ་རྒྱུན་གྱི་རིག་གཞུང་ནང་ལ་ལུགས་སྲོལ་ཅིག་ཡོད་པ་ཅིག་བྱས། ད་དེ་ནས་བྱིས་པ་འདི་ད་སྤུ་གུ་སྐྱེས་ཚར། ད་སྐྱེས་ཚར་བའི་རྗེས་ནས་ད་ང་ཚོ་གིས་ད་ག་ཚོད་བར་དུ་ང་ཚོ་གིས་བྱིས་པ་ལ་ངོས་འཛིན་བྱེད་ཀྱི་རེད་ཞུས་ན། ཨ་ནི་ང་རང་ཚོ་ཡང་གཞུང་ནས་ག་རེ་གསུངས་རེད་ཞུས་ན། ཨ་ནི་ན་ཚོད་དབྱེ་བ་16བར་བྱེད་པ་ཟེར་ནས། 16བར་བྱེད་པ་གསུང་ཡས་དེ། ཨ་ནི་ན་ཚོད་ཀྱི་ཐོག་ནས་བཤད་པ་ན་སྤུ་གུ་སྐྱེས་མ་ཐག་ནས་ལོ་16བར་དུ་ཨ་ནི་བྱིས་པའི་གི་གནས་བབ་ཡིན་པ་རེད་བ། བྱིས་པའི་གནས་བབ་ཀྱི་དུས་ཚོད་དེ་དེ་དུས་རེད་བ། ཨ་ནི་གཙོ་བོ་དེ་ག་ཅི་ནས་བྱིས་པའི་གནས་སྐབས་སྐབས་དུ་དམིགས་བསལ་ག་རེ་ཡོད་རེད་ཞུས་ན། ཨ་ནི་སྐྱེས་མ་ཐག་པའི་སྐབས་ལ་སྤུ་གུ་ཟླ་བ་6བར་དུ་ཨ་མ་རང་གི་ནུ་མ་ལ་བརྟེན་དགོས་ཡོད་བ། དེ་མ་ཟད་སྤུ་གུ་དེ་མང་ཆེ་ད་གཉིད་ཤུགས་ཆེན་པོ་ཁུག་དགོས་ཡོད་རེད་བ། ཨ་ནི་དེའི་གི་གནས་སྐབས་སུ་ད་དེ་ནི་མ་ཕྱིན་ལོ་16བར་དུ་དེ་ཡང་འགྲོ་དེའི་གཟུགས་པོ་གི་ཆ་ཡོངས་སུ་སྨིན་མེད་པ་རིམ་པ་བཞིན་དུ་འཕེལ་རྒྱས་ཀྱི་འགྲོ་བའི་གི་གནས་བབ་དེ་ལ་ཨ་ནི་ང་ཚོ་གི་ཨ་ནི་ཡང་དེ་ག་རེ་ཉེས་པ་ཆེ་ཆུང་གི་ཐོག་ནས་བཤད་ན། སྒལ་པར་རླུང་མེད་དར་མ་མཁྲིས་པའི་མི། བྱིས་པ་བད་ཀན་མི་ཡིན་ཟེར་ཏེ་ན་ཚོད་གཉན་ཟེར་ནས་གསུང་བའི་སྐབས་ལ་ཨ་ནི་བྱིས་པའི་གི་དུས་ཚོད་དེ་བད་ཀན་གྱི་དུས་ཚོད་ཡིན་པ་རེད་བ། དེ་ཡང་ང་ཚོ་བད་ཀན་གྱི་གནས་གཙོ་བོ་དེ་བད་ཀན་ཀླད་པ་ལ་སྟོད་ན་གནས་ཟེར་བྱས་ནས་གསུང་བའི་སྐབས་ལ་ཨ་ནི་བད་ཀན་གྱི་དུས་ཚོད་དེ་གཙོ་བོ་དེ་ཕྲུ་གུ་སྐྱེས་ནས་ཕྱིན་ལོ་5བར་དུ་ད་ཚན་རིག་ནས་བཤད་པ་ན་ཀླད་པ་འཚར་ལོངས་ཀྱི་དུས་ཚོད་ད་གལ་ཆེ་ཤོས་ཅིག་རེད་བ། ཀླད་པ་གི་འཚར་ལོངས་མྱུར་ཤོས་ཀྱི་དུས་ཚོད་90%ད་ཀླད་པ་འཚར་ལོངས་འགྲོ་གི་ཡོད་ཟེར་བྱས་ནས་ལོ་5བར་དུ་རེད་བ། དེའི་གི་གནས་སྐབས་དེ་བྱིས་པའི་དུས་ཚོད་ལ་ཡིན་ཙང་དེ་བད་ཀན་གྱི་དུས་ཚོད་ཡིན་པ་ཅིག་ལ་ཨ་ནི་ང་ཚོས་ཀྱི་ཡང་དེའི་གནས་སྐབས་སུ་ཡང་ཟས་སྤྱོད་དེ་ཚོ་དོ་སྣང་གནང་དགོས། དམིགས་བསལ་དོ་སྣང་གནང་དགོས་གལ་ཆེན་པོ་ཡིན་པ། དེའི་ནང་ལོགས་ལ་ནི་ཟས་སྤྱོད་ནང་ལ་གཟིགས་པ་ཡིན་ན་ད་ང་ཚོས་ཀྱི་སྤྱིར་བཏང་ནས་འབྱུང་བ་ལྔ་ལྡན་གྱི་ཟས་ད་རེད་བ། ད་ང་ཚོས་ཀྱི་ཟས་ཚང་མ་རོ་དྲུག་ལས་མ་བརྟེན་པ་ཞིག་མེད་དུས་རོ་དྲུག་གི་ཟས་ད་ཕུན་སུམ་ཚོགས་པ་མཆོད་དགོས་ཡ་དང་དེ་ནི་ཟས་སྤྱོད་རན་པར་བྱས་ནས་མཆོད་དགོས་ཡ། ཨ་ནི་རབ་བྱུང་ན་བཅུད་ལྡན་གྱི་ཟས་རེད་བ། དེ་འདྲའི་བསྟེན་དགོས་ཡ་དེ་གལ་ཆེན་པོ་ཡིན་པ་བྱས། ད་འདི་མ་ཡིན་པ་ད་ང་ཚོ་བད་ཀན་གྱི་རང་བཞིན་དུས་ཚོད་དེ་ལ་ནི་ཡང་རོ་མངར་བའི་གི་ཤུགས་ཆེ་དྲགས་ན་ཡང་འདི་གི་བད་ཀན་འཕེལ་བ་ལ་སོགས་པའི་འདི་འདྲའི་སྐྱོན་ཆ་ཡོད་པ། ད་འདི་མ་ཡིན་པ་ད་ལྟའི་དུས་ཚོད་ལ་ཆ་བཞག་ན་ནི་བཅོས་མིན་གྱི་ཟས་མང་པོ་ཅིག་ད་འགྱིག་ཤོག་ནང་ལ་ཕུ་རྒྱབ་སྐྱོར་གྱི་ཟས་མང་པོ་ཡོད་རེད་བ། དེ་འདྲའི་རིགས་དང་ཨ་ནི་དེ་ན་ཁུ་བ་དེ་ག་རེ་ཤིང་ཏོག་གི་ཁུ་བ་ལ་སོགས་པ་རེད་བ། དེ་ནང་ལ་རྫས་བརྒྱབ་པའི་ཐོག་ནས་ཨ་ནི་ཤོག་སྒམ་ནང་ལ་ཐུམ་ནས་ཐུམ་སྒྲིལ་བྱས་ནས་ཨ་ནི་བཙོང་བསྡད་ཡས་དེ་ཚོ་རིགས་དེ་ཨ་ནི་དཔེ་མ་སྲིད་གཟུགས་པོ་ལ་གནོད་ཡོད་པ། ག་ཅི་ཞུ་ན་ད་ལྟའི་གི་དུས་ཚོད་དེ་བྱིས་པའི་གི་གནས་སྐབས་དེ་ང་ཚོས་གཞི་བཟུང་བྱས་ན་ལོ་16བར་དེ་དམིགས་བསལ་དེའི་སྐབས་ལ་སྤུ་གུ་གི་གཟུགས་པོ་ནང་ལོགས་ཀྱི་དོན་སྣོད་ཡིན་པ་ཡིན་ནའི་རེད། འདི་ནང་བཞིན་གྱི་ཀླད་པའི་གི་འཚར་ལོངས་ཡིན་པ་ནི་དེ་ཚོ་འཚར་ལོངས་མང་པོ་འགྲོ་བཞིན་པའི་གནས་སྐབས་སུ་ང་ཚོས་ཀྱི་གནོད་པའི་ཟས་དེ་འདྲ་བཏོན་པ་ཡིན་ན་ཨ་ནི་དཔེ་གནོད་པ་ཆེན་པོ་ཡོད་པ་དེ་འདྲས་ཅིག་ཨ་ནི་གསལ་བོ་ཁ་གསལ་བོ་ཐོག་ནས་འདྲ་བྱས་ནས་གསལ་གྱི་འདུག་རེད་བ། དེ་ནས་ཨ་ནི་དེ་མ་ཡིན་པའི་ད་སྤྱོད་ལམ་དེ་གི་ཐོག་ནས་བཤད་ན་ཕྲུ་གུ་དེ་གི་ད་རྩོད་བྱ་ཡོད་རེད་བ། རྩེད་མོ་རྩེ་ཡ་དང་ཅིག་འཕག་འཚག་རྒྱག་ཡ་དང་ལོ་1བྱས་ནས་སྤུ་གུ་གོམ་པ་རྒྱག་ཡ་འགོ་བཙུགས་ནས་བྱས་ནས་ཕྲུ་གུ་ལ་གང་མང་མང་རྩོད་བྱ་གི་རིགས་བྱེད་བཅུག་ཡ། དེའི་རྐྱེན་གྱིས་ནི་ཡང་རྩོད་བྱ་ཡག་པོ་བྱེད་ཐུབ་པ་ཡིན་ན་དེ་ལ་རྐྱེན་གྱིས་ནི་ཞལ་ལག་ཡག་པོ་འཇུ་ཐུབ་ཡ། ཞལ་ལག་ཡག་པོ་འཇུ་བའི་རྐྱེན་གྱིས་ཡང་གཉིད་འདི་ཚོ་ཡག་པོ་ཁུག་ཡ། ད་གཙོ་ཆེ་ཤོས་དེ་ཟས་ཞལ་ལག་བྱས། དེ་ནས་བཅུད་ལྡན་གྱི་ཟས་སྐོམ་བསྟེན་དགོས་ཡ། གཉིས་པ་དེ་ཨ་ནི་གཉིད་དེ་ཚོ་ཏག་ཏག་ལ་དུས་ཚོད་རན་པ་གཉིད་ཀྱི་དུས་ཚོད་ཡག་པོ་ར་འདང་ངེས་ཤིན་པ་ཁུག་དགོས། དེ་མ་ཟད་གསུམ་པ་དེ་ཨ་ནི་རྩོད་བྱ་རིགས་ཡོད་ར། ལུས་རྩལ་རིགས་རྩེད་མོ་རིགས་ག་རེ་ནི་ཨ་ནི་བསྡད་མ་བདེ་བ་བྱས་ཨེ་འདྲས་ཀྱི་རྩོད་བྱ་རིགས་ཚུལ་བཞིན་བྱེད་དགོས། དེ་ཚོ་དཔེ་སྤུ་གུ་གི་དུས་ཚོད་ལ་གནད་འགག་ཆེན་པོ་ཡིན་པ་ཅིག་ཨ་ནི་གསལ་བོ་ཨ་ནི་ར་སྤྲོད་ཐུབ་ཀྱི་ཡོད་པ་ཅིག་བྱས། ད་དེ་ནས་ད་ཕྲུ་གུ་བྱིས་པའི་གི་གནས་སྐབས་སུ་གལ་སྲིད་ནད་ན་ཚ་སོགས་བྱུང་བ་ཡིན་ན་ང་ཚོའི་གི་གསོ་བ་རིག་པའི་གཞུང་ལས་ཨ་ནི་སྨན་གྱི་བཏང་ཚུལ་གསུམ་ཅིག་ད་ཡོངས་གྲགས་གསུམ་བྱས་རེད་བ། དེ་ད་སྤུ་གུ་མ་ཡི་ ནུ་མ་རང་ལ་བརྟེན་བསྡད་མཁན་ཞིག་ཡོད་ར། འབའ་ཞིག་ལ་བརྟེན་བསྡད་མཁན་ཡིན་ན་ཨ་ནི་གལ་སྲིད་སྤུ་གུ་དེ་ལ་ན་ཚ་དེ་འདྲ་བྱུང་བ་ཡིན་ན་ཨ་མ་གི་སྨན་མཆོད་ཡས་བྱེད་ར། གལ་སྲིད་ཡང་སྤུ་གུ་ད་ཟས་རགས་པ་ཡང་མཆོད་ཀྱི་ཡོད་པ་ཅིག་ཡང་མ་ཡི་ནུ་མ་ལ་གཉིས་ཀ་མཉམ་དུ་མཉམ་དུ་བསྟེན་གྱི་ཡོད་ན་འདྲེས་མ་ལ་བསྟེན་གྱི་ཡོད་ན་ཨ་ནི་སྨན་བཏང་དུས་ག་ལ་ཨ་མ་ཡི་སྨན་མཆོད་ཡས་བྱེད་སྤུ་གུ་ལ་སྨན་བཏང་དེ་འདྲའི་གཉིས་ཀ་བྱེད། ཡང་མཐའ་མ་དེ་ལ་ད་སྤུ་གུ་ཨ་མ་ཡི་ནུ་མ་ལ་ལྟོས་མ་དགོས་པ་ཁོ་རང་རང་རྐྱ་འཕེར་བའི་ཐོག་ནས་ཟས་རགས་པ་ལ་བསྟེན་པའི་དུས་ཚོད་ཅིག་སླེབས་ཡོད། སླེབས་དུས་ཨ་ནི་སྤུ་གུ་རང་ལ་སྨན་བཏང་བ་མ་གཏོགས་ཨ་ནི་ཨ་མ་ལ་སྨན་བཏང་མ་དགོས་པ་དེ་འདྲའི་ཐོག་ནས་རིམ་པ་གསུམ་ཞིག་འདྲ་ང་ཚོའི་གཞུང་ནས་གསུང་གི་འདུག་ཨ་ནི་ད་ཕྲུ་གུ་འདི་ལོ་1་ཅིག་ཆགས་པའི་གནས་སྐབས་སུ་ར་ད་གང་ལྟར་ག་ལེ་ག་ལེ་སྤུ་གུ་གཞན་པ་མཉམ་དུ་འབྲེལ་འདྲིས་བྱེད་པའི་དུས་ཚོད་ཅིག་ཡོད་ར། དེ་དུས་ག་ལ་ད་ཕ་མས་ཀྱི་བག་ཡངས་པོ་བྱས་ནས་ར་བུ་ཚ་དོག་པོ་མིན་པ་གུ་ཡངས་པོའི་ཐོག་ནས་ཡང་དེ་ལ་ཕྲུ་གུ་དེ་ལ་རྟག་ཏུ་སྟངས་འཛིན་ཡོད་པའི་ཐོག་ནས་ར་སྤུ་གུ་གཞན་པ་མཉམ་དུ་རྩེད་མོ་རྩེ་བཅུག་པས་ར། དེ་ནང་བཞིན་གྱི་ཕྱི་ལོགས་ཁོར་ཡུག་ལ་འཆམ་ཁྲིད་ཡས་འཆམ་འཆམ་ཁྲིད་ཡས། དེ་ནང་བཞིན་ཁོར་ཡུག་ནང་ལ་ཡོད་པའི་གི་ཅ་ལག་ད་བྱེ་མ་དང་ས་དང་རྡོ་དང་དེ་ག་ནང་བཞིན་ཤིང་ལ་སོགས་པ་དེ་ཚོ་ལ་རྩི་ཤིང་དང་དེ་འདྲས་ལ་རྩེད་མོ་རྩེ་བཅུག་ཡས་དེ་བྱེད་ཡས་དེ་གལ་ཆེན་པོ་ཡིན་པ། དེ་ག་ཡིན་ཞུ་ན་དེའི་གི་བརྒྱུད་ནས་སྤུ་གུ་གི་ཚོར་ཤེས་ཀྱི་འཚར་ལོངས་ཡག་པོ་ཡོང་ཡས་དང་། དེ་མ་ཟད་ཨ་ནི་གཞན་པ་ཕྲུ་གུ་གཞན་པ་མཉམ་དུ་འབྲེལ་འདྲིས་བྱེད་པའི་སྐབས་ལ་ཨ་ནི་གཞན་ལ་གཞན་སེམས་དང་གཞན་གྱི་བསམ་ཤེས་བྱེད་ཡ་དང་ར། གཞན་མཉམ་དུ་བགོ་བཤའ་རྒྱག་ཡ་དང་ག་རེ་ཡིན་ནའི་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་བྱམས་དང་སྙིང་རྗེ་དང་དེ་འདྲས་ཀྱི་ས་བོན་དེ་དེ་དུས་ནས་ཨ་ནི་བསྐྲུན་ཐུབ་པའི་གི་ད་ཐབས་ལམ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་མཉམ་དུ་ད་དེའི་རྗེས་ནས་ལོ་3་4་5་དེ་འདྲས་བྱས་ནས་ཡར་འགོ་བཙུགས་ནས་ཕྲུ་གུ་ག་ལེ་ག་ལེ་ད་ཤེས་ཡོན་གྱི་དངོས་སུ་ཨ་ནི་སློབ་གྲྭ་དང་སློབ་གྲྭར་འགྲོ་ཡས་ཀྱི་དུས་ཚོད་སླེབས་དུས་ཨ་ནི་ཡང་ཕ་མས་ཀྱི་གལ་ཆེན་པོ་བརྩིས་ནས་ར་རྟེན་འབྲེལ་གྱི་ཐོག་ནས་ཨ་ནི་དུས་ཚོད་བཟང་པོ་དང་ཚེས་བཟང་པོ་ཨ་ནི་འཕྲོད་སྦྱོར་བཟང་པོ་དེ་ག་ནང་བཞིན་དུས་ཚོད་ཐུན་མཚམས་དེ་འདྲས་ཅིག་གཟིགས་ནས་ཨ་ནི་ཕྲུ་གུ་དེ་ལ་སློབ་གྲྭ་ལ་འགྲོ་བའི་དུས་ཚོད་ཨེ་འདྲས་ཅིག་གཏན་འབེབས་བྱེད་འོས་ཡིན་ནའི་རེད། ཡང་དེ་འདྲས་མ་ཐུབ་པ་ཡིན་ན་ནང་ལ་རྒན་ལགས་གདན་འདྲེན་ཞུས་ནས་ཨ་ནི་སྔོན་འགྲོ་གི་ད་ཀ་ཁ་ལ་སོགས་པ་ཅིག་ངོ་སྤྲོད་གནང་ཡ་ཞོར་ར་དེ་ཨ་ནི་དུས་ཚོད་བཟང་པོ་ཅིག་ལ་ཚེས་གྲངས་བཟང་པོ་ཅིག་ལ་དུས་ཚོད་ཐུན་མཚམས་ཡོད་པ་ཅིག་ལ་ཨེ་འདྲས་ཅིག་ལ་ཨ་ནི་ཕྲུ་གུ་དེ་ལ་སྔོན་འགྲོ་གི་སློབ་ཁྲིད་ཀྱི་ཅིག་ཡོད་ར་དེ་རྟེན་འབྲེལ་གྱི་ཐོག་ནས་ཨེ་འདྲས་བསླབ་གནང་ཡ་དེ་གནང་ཐུབ་པ་ཡིན་ན་ཨ་ནི་དེ་གི་ང་ཚོའི་གི་སློབ་སྦྱོང་གི་ཤེས་ཡོན་གྱི་རྩ་བ་དེ་ཁོ་རང་མི་སྐད་གྲགས་ཆེན་པོ་ཆགས་པ་ཙམ་དང་ལས་ཀ་རག་པ་ཙམ་མ་ཡིན་པར་ར་མི་གཞན་པ་ལ་ཕན་ཐོགས་མཁན་གཞན་ཕན་བྱེད་ཐུབ་མཁན་ཅིག་དང་སྤྱི་ཚོགས་ལ་ཕན་པ་སྒྲུབ་ཐུབ་མཁན་ཡང་འདི་མ་ཟད་ཨ་ནི་ཅིག་ཡོད་ར་བསམ་ཤེས་བྱེད་ཐུབ་མཁན། ཨ་ནི་འགན་འཁྱེར་ཐུབ་མཁན་དེ་འདྲས་ཅིག་ཆགས་ཡ་ལ་ཨ་ནི་དང་པོ་ནས་ཤེས་ཡོན་འགོ་མ་བཙུགས་གོང་ནས་རྟེན་འབྲེལ་གྱི་ཐོག་ནས་ཨེ་འདྲས་གནང་དགོས་ཡ་ཅིག་ཨ་ནི་ང་རང་ཚོའི་ལུགས་སྲོལ་ནང་ལ་ཨེ་འདྲས་ཅིག་ཡོད་པ་ཅིག་ཨ་ནི་ད་རིང་འདི་ཞུ་ན་བསམ་སོང་། ཨ་ནི་ད་གང་ལྟར་བྱིས་པ་འདི་ད་ལོ་16་བར་དུ་ང་ཚོའི་ཕ་མ་གི་རྩ་ལ་ད་ཕ་མ་གི་གཟིགས་རྟོག་འོག་ལ་བསྡད་ཀྱི་ཡོད་ཙང་དེའི་གི་གནས་སྐབས་སུ་ད་ཕ་མས་ཀྱི་སློབ་གསོ་བྱེད་པའི་བརྒྱུད་རིམ་ནང་ལ་ར། ཨ་ནི་སློབ་སྦྱོང་ལ་སོགས་པ་ལ་ང་ཚོས་ཤུགས་ཞེ་པོ་རྒྱག་ཡ་དང་ད་ཡིག་ཚད་ཀྱི་ཡག་པོ་གལ་ཆེན་པོ་རེད། གོང་ནས་ཡང་ཡིག་ཚད་ཤུགས་རྒྱག་ཡ་དེ་འདྲས་མ་ཡིན་པ་བྱས་ནས་ར། གཙོ་བོ་དེ་ཁོ་རང་གི་སློབ་སྦྱོང་གཞི་རིམ་གྱི་སློབ་སྦྱོང་ག་རེ་སྦྱང་གི་ཡོད་ནའི་དེ་ར་འཚོ་བ་དངོས་དང་འབྲེལ་བ་ཡོད་པ་བྱས་ར། ཁོ་རང་སློབ་གྲྭ་ལ་དཔེ་ཆ་བཞག་ན་ཨང་རྩིས་ལ་སྦྱང་གི་ཡོད་ན་ནང་ལ་སླེབས་དུས་ཡང་ཕ་མས་ཀྱི་ཨང་རྩིས་ཐོག་ནས་ར། ཨང་རྩིས་བེད་སྤྱོད་བཏང་ཡ་ཡོད་པའི་ཐོག་ནས་ཡང་འཚོ་བ་དངོས་ནང་ལ་ར་སྤྲོད་བྱས། ཡང་ཅ་ལག་ཉོ་ཆ་རྒྱག་པ་ཡིན་ནའི་དེ་འདྲའི་གི་ཨང་རྩིས་ཀྱི་གནད་འགག་དེ་ཚོ་དེའི་སྐབས་ལ་བེད་སྤྱོད་བཏང་ཐུབ་པ་བྱས། ཡང་ཚན་རིག་སྦྱང་དགོས་ན་ཁོར་ཡུག་ནང་ལོགས་ལ་ཚན་རིག་གི་དངོས་པོ་མང་པོ་ཡོད་ར། དེ་ཚོ་ལ་ངོ་སྤྲོད་བྱེད་པའི་ཐོག་ནས་ཕྲུ་གུ་ལ་ཨ་ནི་སློབ་སྦྱོང་ལ་སྤྲོ་བ་སླེབས་ཐུབ་ཡས། འཚོ་བ་དངོས་དང་འབྲེལ་ནས་སྤྲོ་བ་སླེབས་ཐུབ་ཡས། ཨ་ནི་དཔེར་ན་བཤད་ན་སྐད་ཡིག་སྦྱང་དགོས་ན་ནང་ལ་ད་དཔེར་ན་ཐབ་ཚང་འདྲ་བོ་ཞིག་ནང་ལ་ཅ་ལག་དང་ཚལ་དང་ད་ཤིང་ཏོག་ལ་སོགས་མང་པོ་ཡོད་ར། དེ་ཚོ་ངོ་སྤྲོད་བྱེད་པའི་ཐོག་ནས་ཕྲུ་གུ་གི་སྐད་ཡིག་གི་རྩལ་ཡར་རྒྱས་བཏང་ཡ་ལ་སོགས་པ་དེ་འདྲའི་ད་འཚོ་བ་དངོས་ཀྱི་ཁྲོད་ནང་ལོགས་ལ་ར་སློབ་སྦྱོང་ག་རེ་སྦྱང་བ་ནས་ཚང་མ་མཚུངས་བསྡུར་གྱི་ཐོག་ནས་མཉམ་དུ་འགྲོ་ཐུབ་ན་ཨ་ནི་ཕྲུ་གུ་དེ་མ་འོངས་པ་ལ་སྤྲོ་བ་སློབ་སྦྱོང་བྱེད་པའི་སྐབས་ལ་སྤྲོ་བ་དམིགས་བསལ་སྐྱེ་ཡ་དང་ར། ཨ་ནི་ཉོབ་སྣང་མ་ཡོང་བ་ར། དེ་འདྲའི་གི་དགེ་མཚན་ཡོད་པ། ཡང་འདི་ཙམ་མ་ཡིན་པ་ཕྲུ་གུ་ཆུང་བའི་གནས་སྐབས་སུ་ཕྲུ་གུ་ལ་ཡ་དེ་རྩེད་མོ་རྩེ་ཡ་དགའ་བོ་ཡིན་ཙང་ཡང་རྩེད་མོའི་ངོ་བོ་ལ་ཡང་སློབ་ཁྲིད་བྱེད་ཡའི་ཐབས་ཤེས་ཐབས་ལམ་གནང་ཡ་དང་ཕ་མ་ནང་ནས་ཕ་མ་དང་སློབ་གྲྭ་ནས་དགེ་རྒན་གྱིས་གནང་གི་རེད་བ། དེ་འདྲའི་གི་ཐོག་ནས་ད་གང་ལྟར་ཕྲུ་གུ་དེ་སློབ་སྦྱོང་ལ་ཡ་དེ་སོ་སོ་གི་འཚོ་བའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་མེད་དུ་མི་རུང་བའི་གི་ཆ་རྐྱེན་ཞིག་ཡིན་པ་ཅིག་ཆུང་ཆུང་ནས་ཨ་ནི་ར་སྤྲོད་བྱེད་ཐུབ་ཡ་དང་འདི་མཉམ་དུ་མཉམ་དུ་ཨེ་འདྲས་བྱས་ནས་ཁྲིད་ཐུབ་ན་ཨ་ནི་ཕྲུ་གུ་དེ་ལ་ཉོབ་སྣང་མེད་པ་དང་སྤྲོ་སྣང་དམིགས་བསལ་ཡོང་གི་རེད་བ། དེའི་གི་དགེ་ཕན་ཡོད་པ། ད་དེ་མ་ཡིན་པ་ད་དེ་ནས་ཡར་རྒྱས་ཡར་རྒྱས་འགྲོ་དུས་ག་ལ་ཕྲུ་གུ་གི་ད་ཕ་མ་མཉམ་དུ་གཤིབ་པའི་གི་དུས་ཡུན་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་ཙང་། ཆུང་ཆུང་གི་དུས་ཚོད་དེ་ད་དཔེ་རྩ་ཆེན་པོ་ར། ཕྲུ་གུ་དེ་100%ཕ་མ་ལ་བརྟེན་བསྡད་དགོས་ར། ཕྲུ་གུ་ཟླ་བ་6་འདྲ་བ་ཡིན་ན། འདི་ནས་ཟླ་བ་6་ལོ་1་དེ་ནས་མ་ཕྱིན་ནས་ད་དེ་རྒྱང་རིང་རིང་རིང་འགྲོ་ཡས་ཀྱི་གནས་ གནས་ཅིག་སླེབས་ཡོད་དུས། སྔོན་ནས་ཁོ་རང་བསམ་བློ་བཏང་ནས་ཕ་མས་ཀྱི་དུས་ཚོད་བཏང་ཡ་རེད་བ། ཕྲུ་གུ་ལ་དུས་ཚོད་བཏང་ཡ་གལ་ཆེན་པོ་ཡིན་པ། འདི་མ་ཟད་ཕ་མ་དང་ཕྲུ་གུ་བར་ལ་འདུ་ཤེས་ཡོད་ར། དེ་སྔོན་ནས་ཁོ་རང་དམ་པོ་དམ་འཛིན་གནས་ཐུབ་ཡ། ཨ་ནི་འདི་ནང་བཞིན་གྱི་ཕར་ཚུར་ར་འབྲེལ་བ་ཟབ་པོ་ཡོང་ཐུབ་ཡ། དེ་འདྲའི་གི་ཐོག་ལ་འབད་བརྩོན་བྱེད་པའི་ཐོག་ནས་གཙོ་བོ་དེ་དུས་ཚོད་མང་པོ་བཏང་དགོས་ཡ་དང་། ཕྲུ་གུ་གི་ཁོ་རང་གི་བསམ་བློ་དང་ཁོ་རང་གི་དགའ་ཞེན་ག་རེ་བྱེད་ཀྱི་འདུག་དེ་ཚོ་ཚང་མ་ཕ་མས་ཀྱི་རྒྱུས་ལོན་གང་ཐུབ་ཐུབ་བྱེད་ཐུབ་ཡ་གི་འབད་བརྩོན་གནང་བ་ཡིན་ན། འདིའི་གི་ཉེར་ལེན་ལ་བརྟེན་ནས་མ་འོངས་པ་ལ་ཕྲུ་གུ་དེ་མི་ཚེ་གཅིག་ནང་ལ་ག་རེ་བྱེད་ག་རེ་བྱེད་ག་རེ་དང་ག་རེ་བྱེད་པ་ཡིན་ནའི། ད་ཤེས་ཡོན་ཐོག་ལ་དཀའ་ངལ་འཕྲད་ནའི་རེད། དེ་ག་ནང་བཞིན་ལས་ཀའི་ཐོག་ལ་དཀའ་ངལ་འཕྲད་ནའི་རེད། ག་རེ་ཡིན་ནའི་ཕ་མ་ལ་ཚུར་ཡོང་ནས་ཡང་གོ་བསྡུར་བྱེད་ཡ་ཡོད་རྒྱུ་ཞིག་རེད་བ། ཕྲུ་གུ་དང་ཕ་མ་བར་ལ་དེ་དམ་ཚིག་གཙང་མ་དང་དེ་བར་ལ་འབྲེལ་བ་དམ་ཟབ་ཡག་པོ་ཡོད་ན། ཨེ་འདྲས་ཀྱི་དགེ་ཕན་ལ་དགེ་མཚན་ཅིག་ཡོད་རེད་བ། དེ་ནང་ལ་ང་ཚོ་འཇིག་རྟེན་མི་ཆོས་ནང་ལོགས་ལ་ག་རེ་གསུང་དགོས་ལབ་ན། ཨ་ནི། བྱམས་འདོད་མི་ལ་ཚིག་གྲོས་མི་ཞུ་ལྷུག་པར་སྨྲ་ཟེར་བྱས་ནས། ད་མི་ང་ཚོའི་གི་ར་བྱམས་དང་བརྩེ་བ་བྱེད་མཁན་གྱི་ཨ་ནི་གཙོ་བོ་དེ་ཕ་མ་རེད་བ། ཕ་མ་དེ་ཚོ་ལ་ཨ་ནི་ཕ་མ་ལ་ཨ་ནི་སོ་སོའི་གི་སྐད་ཆ་ག་རེ་ཡིན་ནའི་གསང་པོ་བྱས་ནས་བཤད་ཐུབ་ཡ། ལྷུག་པོ་བྱས་ནས་བཤད་ཐུབ་ཡ་དེ་བཤད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ལ་རྫུན་དང་གཡོ་སྒྱུ་དང་དེ་འདྲ་མེད་པའི་ཐོག་ནས་བཤད་དགོས་རེད་གསུང་ཡ་ཡོད་ར། དེ་བཤད་ཀྱི་རེད་མ་རེད་ལབ་ཡ་དེ་ཆུང་ཆུང་ནས་ཕ་མས་ཀྱི་ཕྲུ་གུ་མཉམ་དུ་དུས་ཚོད་བཏང་ཡ་དང་ཕྲུ་གུ་མཉམ་དུ་འབྲེལ་བ་ཡག་པོ་ཡོད་ན། ཨ་ནི་དེ་ལ་དཔག་པའི་ཕྲུ་གུ་གིས་ཕ་མ་ལ་ག་རེ་ཡིན་ནའི་བཤད་ཀྱི་རེད་བ། བཤད་པ་ནང་བཞིན་ཕ་མ་གིས་ནས་ག་རེ་ཡིན་ནའི་ག་རེ་དཀའ་ངལ་ཞིག་འཕྲད་ཡོད་ན་དེ་ལ་སྔོན་འགོག་ཐུབ་པའི་དང་། ཡང་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་འབད་བརྩོན་གནང་ཡ་དང་། དེ་འདྲའི་ཐོག་ནས་ཨ་ནི་གང་ལྟར་ཕྲུ་གུ་དེ་ར་མ་འོངས་པ་ལ་ཨ་ནི་ཤེས་ཡོན་ཐོག་ནས་ཡིན་ནའི་རེད། ཀུན་སྤྱོད་ཐོག་ལ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་ནང་ལ་ལས་ཀ་དངོས་སུ་བྱེད་པའི་སྐབས་ལ་ཡིན་ནའི་རེད། ག་དུས་ཡིན་ནའི་ཨ་ནི་གཟེངས་སུ་ཐོན་པའི་གི་ནུས་པ་ཐོན་ཐུབ་ཡས་དེ། ཨ་ནི་གཙོ་བོ་དེ་ཕྲུ་གུ་གི་ཕ་མ་མཉམ་དུ་ར། ཕ་མ་མཉམ་དུ་འབྲེལ་བ་ཡག་པོ་ཡོད་པ་དང་། དེ་ལ་བརྟེན་ནས་ཕ་མ་གི་ཕྲུ་གུ་གི་དགོས་མཁོ་ཏག་ཏག་བསྐང་ཐུབ་པ། དེ་ལ་བརྟེན་ནས་ནི་གྲུབ་འབྲས་བཟང་པོ་ཞིག་ཐོན་ཐུབ་པ་དེ་འདྲ་བྱེད་རོགས། དེ་མ་ཡིན་པ་ནི་ད་ལྟ་ང་ཚོ་ནམ་རྒྱུན་ནས་ནང་ལ་ད་ལས་ཀ་ཆུང་ཙག་རེ་ཡོད་ར། ད་གད་ཕྱགས་ལ་སོགས་པ། དེ་ག་ནང་བཞིན་གྱི་ཨ་ནི་གཙང་མ་བཟོ་ཡ་ལ་སོགས་པ་ག་རེ་ཡིན་ནའི་ར། འཁྲུད་འཁྲུད་བྱས་དེ་ཚོ་ཚང་མ་ཕྲུ་གུ་མཉམ་དུ་ཆུང་ཆུང་ནས་བྱས་ནས་གོམས་གཤིས་སྤྲད་ཐུབ་པ་ཡིན་ན། ར། ཨ་ནི་མཇུག་མ་ཆེན་པོ་ཆགས་དུས་ར་ཕྲུ་གུ་ག་རེ་ལས་དོན་ག་རེ་ཅིག་བྱེད་པ་ཡིན་ནའི་དེ་ལ་ཡང་ཁོ་རང་ལ་དེ་འདུན་པ་ཡོད་པ། དེ་ག་ནང་བཞིན་གྱི་བསམ་ཤེས་བྱེད་ཐུབ་མཁན། ཨ་ནི་དེ་ལས་གལ་ཆེ་བ་འགན་ལེན་ཐུབ་མཁན་དེ་འདྲས་ཅིག་ཆགས་ཡ་དེ། ཨ་ནི་དེ་འདྲས་ཀྱི་ཐོག་ནས་ར་ཆུང་ཆུང་ནས་ཨ་ནི་ཕ་མ་མཉམ་དུ་ལས་ཀ་འཚོ་བའི་ཁྲོད་ཀྱི་ལས་ཀ་དངོས་ཀྱི་ལས་ཀ་དེ་ཡོད་ར། སློབ་སྦྱོང་དེ་སློབ་སྦྱོང་གཅིག་པོ་ཙམ་མ་ཡིན་པར་འཚོ་བ་དངོས་ཀྱི་ཐོག་ནས་ལས་ཀ་ཆུང་ཙག་རིགས་ཆ་ཚང་ཅིག་ཨ་ནི་ག་ལེ་ག་ལེ་ངོ་སྤྲོད་བྱེད་ཐུབ་ན། ཨ་ནི་ཞལ་ལག་བཟོ་ཡས་ལ་སོགས་པ་ཚང་མ་ཅིག་ངོ་སྤྲོད་བྱེད་ཐུབ་ན། མ་འོངས་པ་ལ་ཕྲུ་གུ་དེ་ཨ་ནི་ཕུན་སུམ་ཚོགས་པ་ར། ཨ་ནི་ཤེས་ཡོན་ཐོག་ནས་ཀུན་སྤྱོད་ཐོག་ནས་ག་རེའི་ཐོག་ནས་ཕུན་སུམ་ཚོགས་པ་ཅིག་དང་། གཙོ་བོ་དེ་ག་རེ་བསམ་ཤེས་ཡོད་པ་མི་ལ། ཨ་ནི་གཞན་དོན་སྒྲུབ་ཐུབ་མཁན། ཨ་ནི་འདི་སོ་སོ་སོ་འགན་འཁྱེར་ཐུབ་མཁན་ར། འགན་ལེན་ཐུབ་མཁན་དེ་འདྲས་ཅིག་ཆགས་ཡོད་པ། ཨ་ནི་དོན་མི་ས་རེད་བ། བྱས་ཙང་དེ་འདྲས་ཀྱི་ཐོག་ནས་ད་སྤྱིར་བཏང་ནས་ཨ་ནི་གཞུང་ད་ལྟ་བྱིས་པ་གསོ་སྐྱོང་ཞུ་ཡས་དེ་ད་དཔེ་བརྗོད་གཞི་དེ་རྒྱ་ཆེན་པོ་རེད་དེ། ད་ངེད་ཀྱི་གསོ་བ་རིག་པའི་གི་གཞུང་ནས་མདོར་བསྡུས་ཅིག་ད་འདྲས་བྱས་ནས་ཞུས་ན་ཨ་ནི་ཐུགས་ཕན་གསོས་མ་ཡོང་བསམ་ནས་ཨ་ནི་ངས་ཞུས་ཡིན། ད་མདོར་བསྡུས་ནས་ཞུས་ན་ཨ་ནི་བྱིས་པའི་གསོ་སྐྱོང་འདི་ཡག་པོ་བྱུང་མ་བྱུང་ལབ་དེ་བརྒྱ་ཆ་མང་པོ་ཅིག་ཕ་མ་རང་དོ་བདག་རང་ལ་རག་ལས་ཡོད་པ་དེ་གསལ་པོ་རེད་ཤག་དེ་ཕ་མའི་གི་ར་བསམ་བློ་གི་གོ་རྟོགས་ལ་ར་གོ་རྟོགས་ལ་རག་ལས་ཡོད་པ་དང་། དེ་མ་ཟད་ཨ་ནི་ཕ་མའི་གི་རྒྱུན་དུ་ནས་སོ་སོ་རང་གིས་རང་ཡར་རྒྱས་བཏང་ཡ་ལ་འབད་བརྩོན་གནང་དགོས་ཡ་དེ་ཡང་གནད་འགག་ཆེན་པོ་ཆགས་ཀྱི་འདུག་དེའི་བརྒྱུད་ནས་ཨ་ནི་ང་རང་ཚོ་མིག་དཔེ་སྟོན་པའི་ཐོག་ནས་ར་ཨ་ནི་ཕྲུ་གུ་གི་གསོ་སྐྱོང་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ལས་མིག་དཔེ་ཡོད་པའི་ཐོག་ནས་ཨ་ནི་ཡར་རྒྱས་འགྲོ་ཡ་དང་དེ་ཚོ་ལ་ང་ཚོས་ཀྱི་རམ་འདེགས་ཞུ་ཐུབ་ར། དེའི་ཐོག་ནས་ཨ་ནི་ཚང་མས་ཀྱི་ཕ་མ་ཚང་མས་ཀྱི་དེའི་ཐོག་ལ་དགོངས་པ་བཞེས་དགོས་འདུག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།